ཨོ་ད་ང་ཚོ་སངས་རྒྱས་སྟོང་སྐུ་མཇལ་ག་འགྲོ་ཡ་ཡིན་ན། པ་ཊན་དར་བར་མག་མ་གི་ཡོད་རེད། དེ་ནི་ཡ་ཁ་ཐུག་འགྲོ་ནས་མིན་ནཱཐ་དང་མ་ཅིན་དྲ་ནཱཐ་ཡོད་རེད། ཇོ་བོ་ཨ་ཁང་དང་སྦུག་ཁང་ཡ་ཡོད་རེད། དེ་ལ་ནི་ད་ལྟ་ལྷ་ཁང་འདི་རེད་འདུག་དགོན་པ། ཀོ་ལེཇ་ཅིག་རེད་འདུག་ད་འདི་ནི་ཕར་རེད་ད། སངས་རྒྱས་སྟོང་སྐུ། མ་ཧཱ་བུདྡྷ་དང་དེ་ནས་གཞན་པ་ཡང་ཨོ་ཀུ་བ་ཧལ། ག་རེ་ཡང་ལྷ་ཁང་ཆེན་པོ་ཅིག་འདུག་ཟིང་ཚ་བོ་ཅིག་འདུག་ད་ལྟ་ང་ཚོ་མཇལ་ཁ་འགྲོ་ཡ་དེ་སངས་རྒྱས་སྟོང་སྐུ་རེད། མ་ཧཱ་བུདྡྷ་ལ་ཡིན་རེད། གོམ་པ་རྒྱབ་ནས་འགྲོ་ན་འགྲམ་འགྲམ་རེད་ད། ཧང་སང་ཉེ་འགྲམ་རེད་ད། མོ་ཊ་དང་སྦག་སྦག་མངགས་དགོས་མ་རེད། དེ་ནས་སངས་རྒྱས་སྟོང་སྐུ་གི་མཆོད་རྟེན་འདི་གི་གནས་བཤད་དང་ཇོ་བོ་ཨ་ཁང་སྦུག་ཁང་གི་གནས་བཤད། དེ་མ་ཡིན་པ་ཇོ་འཛམ་གླིང་དཀར་མོ་གི་གནས་བཤད་ཚང་མ་ངེད་ཀྱི་ཡུ་ཊུབ་ཀྱི་ཆེ་ནལ་གྱི་ཐོག་ལ་ཡོད་རེད། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ། དེ་ནས་གནས་མཇལ་ལས་དང་ཞར་དང་ཞོར་ལ་ཁྱེད་རྣམ་པ་ཚོ་ལ་ད། གནས་མཇལ་ཁ་སྟོན་ཙམ་ཡིན་པ། ཨ་ནི། འདི་གི་སྐོར་ལ་མཁྱེན་འདོད་ཡོད་ན་ཁྱེད་རྣམ་པ་ཚོ་གི་ཆེ་ནལ་གྱི་ཐོག་ལ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ང་ཚོ་དེ་སྦྱིན་པའི་བདག་པོ། རྒན་བྱམས་པ་ཚ་བ་འདུག་ཡ་ག་རོ། དཔེ་སྐྱིད་པོ་འདུག་ད། ཕུལ་ཨེག་སར་སའིཛ་རེད་དོ། ཡ་ད་ཀི་ལོ་2་ཆགས་ས་ཡོད་ད། ཀི་ལོ་2། ཡང་ལན་ཆི་དང་ཌི་ནར་ཀི་ལོ་3་ར། ད་རིང་བསྙེན་བཀུར་འདི་གཙོ་བོ་དེ་སློབ་དཔོན་ཟླ་བ་དོན་གྲུབ་ཐུགས་མཉེས་པོ་ཡོང་ཡ་ཆེད་དུ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། གནས་ཆེན་མཆོག་ལ་ལུང་རིན་པོ་ཆེ་ཕེབས་འདུག་དོ། ཁོང་ལ་ད་ནི་བསྙེན་བཀུར་དང་ཞལ་ལག་མཉེས་པོ་བྱས་ནས། ད་ཧབ་ཏ་གཅིག་རིང་ལ་ག་ཚོད་ཕུལ་ཡོད་ནས་ཕུལ་བཞག་གི་ཡིན། དེ་རིང་ལམ་འགྲོ་བརྒྱུད་ནས་སྦྱིན་པའི་བདག་པོ་ཅིག་རག་སོང་ཨ། བོག་སི་སྒང་ལ། མཆོད་རྟེན་བྱ་རུང་ཁ་ཤོར་ལ་སྨོན་ལམ་བཏབ་པའི་ཤུགས་ཆེ་དྲགས་འདུག་ད། མ་རེད། ཀླུ་གངས་རྒྱན་ལ་མ་རེད། ཀླུ་གངས་རྒྱན་ད་ཁ་སང་ར། ཨ་ལས། ཁ་སང་ལན་ཆི་དེ་ཀླུ་གངས་རྒྱན་ལ་གསོལ་བ་བཏབ་ནས་ར། མཆོད་རྟེན་བྱ་རུང་ཁ་ཤོར་ལ་གསོལ་བ་བཏབ་ར་ཡང་། ད་རིང་། ཞལ་ལག་དང་མཉམ་དུ་གནས་སྐོར་གནས་མཇལ། སྦྱིན་བདག་དང་བཅས་པ། དེ་གི་ལ་སི་ཅིག་བཏུང་ཡིན་པ། པེ་ཤ་ད་ང་སྤྲད་དགོས་ལ་ར་ཡང་། པེ་ཤ་སྤྲད་ན་ཉིན་གུང་ཁ་ལག་པེ་ཤ་ཨེ་སྤྲད་བཅུག་ཡིན་ད་ལ་ཡིན་ཞེས་བཅུག་སྐད། ཀེན་སལ་ཀེན་སལ། ཨོ་ཡ། སྐྱིད་པོ་འདུག་ད། གནས་མཇལ། ཉི་མ་ཡ་འདི་ག་ཚ་བོ་མི་འདུག་དེ་ལ། ཨ་ལ་འདུག་བ་ཅིག་འདུག་བ་འདུག་བ་གྲང་འདུག་གི། ལས་སྐྱིད་པོ་རེད་གནམ་གཤིས། ཨོ་སངས་རྒྱས་སྟོང་སྐུ་འདི་བ་ལ་རེད། དེ་ལ་ཡང་ལྷ་ཁང་ཅིག་མཇལ་ཡོད་རེད། ད་འདི་རྗེས་ལ་ཡིན་ད། དང་པོ་ང་ཚོ་མ་ཧཱ་བུདྡྷ་སངས་རྒྱས་སྟོང་སྐུ་མཇལ་ག་འགྲོ། ཡ་ཡ་ད་དེ་ནས་མ་ཧོ་ནི་མ་སྐོར་རྒྱུ་དེ་ནས་མ་བསྟན་དགོས་རེད། དེ་ནས་ཡོད་ར། སངས་རྒྱས་སྟོང་སྐུ། སངས་རྒྱས། རྡོ་ཁ་ཤུན་ཀུ་ལེ་དེ་ད་དེ་ལ་ས་ག་ད་ཁ་ཤུན་ཀུ་ལེ་རེད་ར། ད་དེ། དེ་རིང་གཟའ་སྤེན་པ་ར་དེ་ཚོང་ཁང་ཚང་མ་སྒོ་བརྒྱབ་འདུག་ཨ། དེ་ཚང་མ་སྐུ་བཙོང་ས་རེད་དེ། སྐུ་ཧང་སང་ཚར་པོ་ཡོད་ད། དེ། སྟོང་ཕྲག་མང་པོ་རེད་ད། དེ་གོང་ཚད་བྲིས་པ་བྱས་ན་ཡང་ན་གི་རེད་ད། འོ་འདི་ནང་ལོགས་རེད། སངས་རྒྱས་སྟོང་སྐུ། མ་ཧཱ་བུདྡྷ་སྟུ་པ་དེ་འདུག་ཨ། Also known as a temple of thousand Buddhas. འདི་བཞེངས་མཁན་དེ་འདི་རེད། དྲང་སྲོང་ཨ་བྷྱ་རཱཇ་ཤཱཀྱ་གིས་བཞེངས་པ་རེད། ལོ་450་སྔོན་ལ་བཞེངས་པ་རེད་དེ། དྲང་སྲོང་ཨ་བྷྱ་རཱཇ་ཤཱཀྱ་གིས་བཞེངས་པ་རེད་དེ། ཁོང་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་མར་གནས་མཇལ་ལ་ཕེབས། དེ་ནས་ཡར་སླེབས་ནས་དེ་ནས་ཁོང་གིས་ད་དཔལ་འབྱོར་དེ་ནས་མཐུན་རྐྱེན་ཡག་པོ་བསྒྲུབས་ནས། འདི་མཆོད་རྟེན་བཞེངས་བཞག་པ་རེད་པས། ད་འདི་མཆོད་རྟེན་བཞེངས་པ་དང་གནས་མཆོག་རྡོ་རྗེ་གདན་མཆོད་རྟེན་བཞེངས་པ་གཉིས་བྱིན་རླབས་གཅིག་མཚུངས་ཡིན་ལབ་ཀྱི་ཡོད་རེད་པ། གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལོ་450་སྔོན་ལ་ལབ་དུས་སྐབས་སུ་འདི་རེད་དོ། དེ་དུས་རབས་16་ནང་ལོགས་རེད་དོ། འདི་བཞེངས་ཡས་ལ་ལོ་30་ལྷག་འགོར་རེད་ད། 36། ལོ་36་འགོར་དོ། མི་རྒྱུད་གསུམ་དེ། Three generations. Generation ལབ་ན་མི་རྒྱུད། Three generation མི་རྒྱུད་གསུམ་འགོར་རེད་ལབ་ཀྱི་ཡོད་རེད་ད། ལོ་36་ད། འདི་ལྷ་ཁང་མཆོད་རྟེན་འདི་བཞེངས་ཡས་ལ། Three generation ལབ་ན་ག་རེ་ཟེར། Three generation ལབ་ན་མི་རྒྱུད་གསུམ་བར་དུ་དྲང་སྲོང་ཨ་བྷྱ་རཱཇ་ཤཱཀྱ། ཁོང་གི་རྗེས་མ་གི་རྗེས་མ་འདི་གི་རྗེས་མ་རྗེས་མ་ལབ་ན་དེ་འདྲ་གི་མི་རབས་གསུམ་བར་དུ་འགོར་རེད་ཟེར། འདི་མཆོད་རྟེན་འདི་བཞེངས་ཡས། ཡ་ཡ་ཕེབས་ཤིག་ཨོ་ད་འདི་རེད་སངས་རྒྱས་སྟོང་སྐུ་མཆོད་རྟེན། འདི་ནང་ལ་སྐུ་ཞིག་མཇལ་གྱི་འདུག་དེ། འདི་སྐུ་དེ་ཨ་ནི་མ་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་གདན་འདྲེན་ཞུ་རྒྱུ་རེད་ལབ་ཀྱི་ཡོད་རེད་ད། ནང་སྐུ་ཅིག་འདུག་ཨ། དེ་ནི་ཡར་སྒང་ལ་ནི་སངས་རྒྱས་འོད་དཔག་མེད་ཀྱི་སྐུ་མཇལ་ཡོད་རེད་ཟེར། འདི་སྒང་སྒང་ལ་ནི་དུས་འཁོར་གྱི་དཀྱིལ་འཁོར་མཇལ་ཡོད་རེད་ཟེར། ད་འདི། ད་འདི་སྒང་ལ་བཏང་གི་ཡོད་མ་རེད་ད། མཆོད་མེ། ཨ་ལས། ད་ང་ཚོ་ཐོག་བརྩེགས་སྒང་འདི་ཡོད། འདི་ལ། འདི་ནི་ཕར་ལ་དེ་ནས་སངས་རྒྱས་འོད་དཔག་མེད་སྐུ་མཇལ་ཡ་ཡོད་རེད། མཆོད་རྟེན་ཁོ་རང་གི་ཐོག་ཁ་ལ་ཡར་བཏང་མི་འདུག་འགྲོ་ཆོག་གི་མ་རེད། འོ་འདི་ནང་ལོགས་རྡོ་རྗེ་རྣལ་འབྱོར་མ་གི་སྐུ་མཇལ་འདུག་པར་རྒྱབ་ཆོག་གི་མི་འདུག་ཡི་གེ་ད་སངས་རྒྱས་འོད་དཔག་མེད་ཀྱི་སྐུ་མཇལ་འདུག་འདི་མཆོད་རྟེན་འདི་ལ་སངས་རྒྱས་ཀྱི་སྐུ་འདུག་འདི་འདྲ་བོ་1000་ཡོད་རེད། འདི་འདྲ་བོ་1000་ཁྱོན་བསྡོམས། དེ་ཡོང་དུས་ག་ཚོད་མཆོད་རྟེན་འདིའི་མཚན་ལ་ཡང་སངས་རྒྱས་སྟོང་སྐུ་ལབ་ནས་མཚན་ཐོགས་པ་རེད། ད་འདི་ཕ་ཕྱོགས་ལ་དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱི་མཆོད་རྟེན་ཅིག་མཇལ་ཡོད་རེད། འདི་གི་ཡུམ་སྒྱུ་མ་ལྷ་མཛེས་ཀྱི་མཆོད་རྟེན་རེད། ཡུམ་སྒྱུ་མ་ལྷ་མཛེས་ཀྱི་མཆོད་རྟེན། དེ་སངས་རྒྱས་འདུག་དེ་ཡུམ་སྒྱུ་མ་ལྷ་མཛེས་དེ་སངས་རྒྱས་སྐུ་བལྟམས་པའི་དེ་ནས་སྐབས་ཀྱི་དང་རྣམ་པ་དེ་རེད་འདུག་དེ། དེ་ཡུམ་སྒྱུ་མ་ལྷ་མཛེས་ཀྱི་མཆོད་རྟེན་རེད། མཆོད་རྟེན་ཆུང་བ་དེ། ད་དེ་ཁྱེད་རྣམ་པ་ཚོ་ཐོག་བརྩེགས་དང་པོ་འདི་ལ། སྟོན་པ་ཡི་སྐུ། ཡང་ནང་ལ་འོད་དཔག་མེད་ཀྱི་སྐུ། འདི་སྒང་སྒང་ལ་དེ་ནས་དུས་འཁོར་གྱི་དཀྱིལ་འཁོར་ཡོད་རེད་ཟེར་ད། ཡང་སྒང་ལ། ཐོག་ཁ་ལ་འགྲོ་ཆོག་གི་མི་འདུག་ད་ལྟ། ངས་སྐོར་ར་རྒྱག་ས་ར་སྭ་ཏི་ཡིན་ས་རེད་ད། དེ་ཟུར་ཚང་མ་ལ་སངས་རྒྱས་སྐུ་ཡོད་རེད་ད། ཡ་རྩེ་བར་དུ་ཡོད་རེད་སངས་རྒྱས་སྐུ། ཁ་ཤས་ཀྱིས་9000་ཡོད་རེད་ལབ་ཀྱི་འདུག་ད་ཕལ་ཆེར་ཕལ་ཆེར་1000་ཙམ་ཡོད་ས་རེད་དེ་ལ། ཨོ་འདི་ཐོག་ཁ་ནས། ཐོག་ཁ་ནས་སངས་རྒྱས་འོད་དཔག་མེད་ཅིག་ཡོད་རེད། འདི་ཐོག་ཁ་ལ་འགྲོ་ར། འདི་ནང་ནས་རྡོ་རྗེ་རྣལ་འབྱོར་མ་གི་སྐུ་ཅིག་ཡོད་འདུག་ད་འདི་དྲིལ་བུ་སྦྱིན་བདག་བཏང་བ་ཡིན་ས་རེད། སྐད་འཕྲོ་བརླག་འགྲོ་འདུག Please mind your heads. འོ་ལགས་སོ། ད་འདི་སངས་རྒྱས་སྟོང་སྐུ་གི་མཆོད་རྟེན་འདི་མཇལ་ཁ་ཁྱེད་རྣམ་པ་ཚོ་ལ་ཞུས་ཟིན་པ་ཡིན། ལགས་སོ། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད།